ཁོ་རང་རྦད་དེ་རིགས་དང་ཚང་མ་ལོགས་ཀ་རེད། འདི་ཞོན་ཧྲེང་ཁུལ་གྱི་རེད། གཙང་ཞོན་ཧྲེང་ཟེར་གི། རྟ་པ་དེ་ཁྲུན་ཆིང་ཁུལ་གྱི་རེད། ད་དེ་གཉིས་ཁོ་རང་ད་ལྟ་རྒྱ་རིགས་ཟེར་གི་མ་ནི་ད་ཤིན་ཏུ་དྲི་བོ་རྒྱག་མཁན་དེ་ཚོ་གི་བཏང་འོང་དུས། ཨོ་ད་དེ་ད་ཁྱོན་ནས་ཡིན་གྱི་མ་རེད། རྦད་དེ་ཁུལ་ད་ཁ་ཁ་རེད་ཤག་ཟེར་ད་འདྲ་ཟེར་ཡོང་གི། ད་ཁོ་རང་ས་ཁ་ལ་འགྲོ་ཅིག་བལྟ་འོང་སྐབས་སུ་ལ་ད་དེ་ལོ་མ་དེ་ཚོ་ད་ཁོ་རང་གཉིས་འདྲ་ཆེ་ནས། དེ་ནི་སྔ་མ་ང་ཚོ་དེ་ནི་བོད་ཀྱི་སྨན་པ་ཐམས་ཅད་ཀྱིས་ད་འདི་གཉིས་དེ་ནི་གཅིག་པ་ཡིན་པ། དེ་འདྲའི་ངོས་འཛིན་གནང་བཞག་མི་དེ་འདྲ་རེད་དོ། དེ་བྱས་དུས་ད་ད་ལྟ་གི་ཤིན་ཏུ་དྲི་བོ་གི་ཁུ་སུ་ཀྲུང་ཟེར་མི་རེད། ཁྱོན་ནས་ང་ཚོ་འདི་གི་ཤེས་བྱ་དེ་མ་དར་གི་སྔོན་ལ་ད་ནི་ད་ང་ཚོ་ངོ་མའི་ངོས་འཛིན་བྱས་དུས་འདི་འདི་རེད། འདི་འདི་རེད་ཟེར་ཁོ་རང་ཕར་ངོ་སྤྲོད་ཚར་དུས་དེ་རེད་མི་ཚེ་ད་ཁོ་དེ་ཁུ་རེད། དེ་སུ་རེད། དེ་ཀྲུང་རེད་ཟེར་ད་ནི་མ་རྩ་གན་ཉིན་དེ་ཡོད་ལེ་མ་རེད། ད་ད་ལྟ་འདི་ཚོ་དེ་ནི་ག་འདྲའི་ཆགས་ཡོད་རེད་ཟེར་ན་ང་ཚོ་དེ་ནི་ད་ནད་ཐོག་ལག་ལེན་གྱི་ཐོག་ལ་དེ་ནི་སྔར་གྱི་རྒྱུད་གཞུང་གི་དགོངས་པ་དང་དེ་ནི་ད་ལྟ་ཕྱི་ཡི་གི་ལྟ་བ་དེ་ཚོ་མཉམ་དུ་ཚུར་བསྲེས་ནས་དེ་ནི་འཕྲུལ་འཁོར་གྱི་བརྟག་དཔྱད་བྱས་ནས་ད་དེ་འདྲ་བྱས་འདུག་ཡོད། དེ་གི་དོན་དེ་ད་ལྟ་འདི་ཚོ་དེ་ནི་འགྲོ་སྟངས་གཅིག་པ་ཆགས་འདུག་རེད། ད་ཁ་ཤས་ཀྱིས་འདི་ཡག་པོ་མི་འདུག་གསུངས། དེ་ནི་ཁྱོན་ནས་ད་རྒྱ་ཡིག་གི་དེང་སང་ད་རྒྱ་ཡིག་འབྲི་རྒྱུ་དང་དེ་ནང་བཞིན་གྱི་དེ་ནི་ཅིག་གསར་པ་དེ་ཚོ་ད་དྲི་བོ་དེ་ཚོ་ལ་སོགས་པ་ཞེ་པོ་དགོངས་མི་འདུག་སྟེ། ཀྲུང་ཡིག་གི་དེ་བཤད་སྲོལ་དེ་ཚོ་དེ་ན་ཚུར་འཁོར་འོང་ན་ཡག་པོ་མི་འདུག་གསུངས། འོ་དེ་འདྲ་གསུང་གི། ད་འདི་ཡག་པོ་ད་མ་གོ་ན་མི་འདུག་ཁོ་རང་མེད་ཚར་བའི་གཞུག་གུ་ལ་དེ་ནི་མ་དགོས་ན་ཡག་པ། དེ་མེད་ན་དེ་ནི་ང་ཚོ་སྟབས་བདེ་པོ་ཞེ་པོ་རེད། དེ་ད་ང་ཚོ་དེང་སང་དེ་ནི་རྒྱལ་ཁབ་ཀྱི་ཁྲིམས་ཡིན་ན་འདྲ། དེང་རབས་ཚན་རིག་གི་དེ་ནི་ཞིབ་འཇུག་བྱས་ཨ་སོགས་བྱས་ཡོང་དུས་དེ་ནི་ཅ་ལག་དེ་ཚོ་རེ་རེ་བཞིན་དུ་ལ་དེ་ནི་དཔྱད་འདེམས་བྱས་ནས་དེ་འདྲ་བྱེད་དགོས་ན་འདྲ། ད་འདི་མ་ཤེས་ན་ད་ཐབས་མེད་པ་དེ་འདྲ་ཅིག་རེད། དེ་བྱེད་དུས་ད་ལྟ་ངས་ཁྱེད་རྣམ་པ་ལ་སློབ་ཚན་ཁྲིད་པའི་གི་སྐབས་སུ་ལ་དེ་རྟག་པར་དོན་དག་གཅིག་ལ་དེ་འགྲེལ་བཤད་གཉིས་གཉིས་བརྒྱབ་འདུག་དགོས་པ་བཅས་ཉོན་ཁག་པོ་ཅིག་ཡོང་འདུག་པ་དེ་ད་ལྟ་ང་ཚོ་དུས་རབས་ཀྱི་དེ་ནི་འདི་ལ་བསྟུན་ནས་ད་དེ་འདྲ་བྱས་པ་རེད། དེ་མ་དགོས་ན་སྟབས་བདེ་པོ་རེད། ད་ཁ་ཤས་ཀྱིས་དེ་རྒྱ་ཡིག་ཁྱོན་ནས་སྦྱར་ཉན་གྱི་མི་འདུག་གསུངས། དེ་འདྲ་གསུང་གི། དེ་ནི་དེ་བྱས་དུས་སྦྱོར་མ་དགོས་ན་ད་སྦྱོར་ཉན་གྱི་མི་འདུག་དེ་ང་ཚོ་དེ་སྔ་ད་དཔལ་ལྡན་རྒྱུད་ཀྱི་དེ་ཚོ་ལ་སོགས་པ་བལྟས་པ་ནང་བཞིན་དེ་ནི་བོད་ཡིག་རྐྱང་རྐྱང་ཐོག་ནས་ཞིབ་ཕྲ་དེ་བྱས་འདུག་ཅེ་ན། དེ་ཁོ་རང་འགྲོ་ལོག་དེ་རེད་བ། ཡིན་ན་ཡང་དེ་ནི་མ་འོངས་པ་ལ་ད་འགྲོ་ལོག་གི་འདུག་མི་འདུག་དེ་ནི་ང་ཚོ་ད་ལྟ་ད་དཔེར་ན་སྨན་བཟོ་གྲྭ་ཅིག་གཉེར་དགོས་ན་འདྲ། ཐ་ན་དེ་ནི་སྨན་ཁང་གི་སྤྲི་ཅིག་གཉེར་དགོས་ན་འདྲ། དེ་བེད་སྤྱོད་ཁྱད་འདྲ་ཅིག་གཏོང་དགོས་འདུག་དེ་ནི་དེའི་སྐབས་སུ་ལ་གཞི་ནས་འགག་གཏོང་འདྲ་དེ་ཐོབ་འོང་ལ་རེད་མོད། ད་ལྟ་ཁྱེད་རྣམ་པ་འདྲ་ཅིག་གིས་དེ་ན་སློབ་སྦྱོང་བྱེད་པའི་གི་སྐབས་སུ་ལ་ཨ་ཡེ་དེ་རྒྱ་ཡིག་སྐད་ཅིག་ཡོད་པའི་བཟོ་ལྟ་འདྲ་དེ་ནི་བོད་ཡིག་གི་ཡོད་པའི་བཟོ་ལྟ་འདྲ་དེ་འགྲོ་སྟངས་འདྲ་འདྲ་མི་འདྲ་བཤད་བསྡད་པ་འདྲ་ཅིག་འདུག་བསམ་བསམ་ཅིག་ཆགས་སྲིད་རྒྱུ་རེད། དེ་ད་དེ་ང་ཚོ་འདྲ་པོ་ད་དེ་གི་སྐབས་ལས་དེ་འཕྲད་ཚར་ནས་དེ་ནི་ད་ཨ་འདྲ་ནི་ཅིག་བྱེད་འདུག་དགོས་པ་དེ་དེ་འདྲའི་ཆགས་པ་རེད། ཀྲུང་ཡིག་ལ་སྔོན་མ་དེ་ད་ལྟ་ཤིན་ཏུ་དྲི་བོ་གི་ཨ་རིག་ཤེས་བྱ་དེ་ཡོད་ལེ་མ་རེད། ཚང་མ་ཁོ་རང་དེ་ནི་སྔ་མ་ངོས་འཛིན་སྟངས་དེ་དེ་མ་ཤེས་བཞག་དུས་དེ་ནི་ཁུ་སུ་ཀྲུང་དེ་ཚོ་ཏག་ཏག་མ་བསྡད་པ་མང་པོ་ཡོད་རེད། འོ་དེ་འདྲ་བྱས་ཡོང་དུས་དེ་ནི་ད་ལྟ་རྟ་པ་དེ་འདྲ་པོ་ཡིན་ན་ད་རྒྱ་རིགས་དགེ་རྒན་ཅིག་གིས་གཙང་ཞོན་ཧྲེང་དེ་རྟ་པ་མཉམ་དུ་བཞག་གི་འདུག་དེ་ཁྱོན་ནས་རེད་མི་འདུག་ཟེར་ང་ལ་ཐེངས་གཉིས་གསུམ་ཟེར་གྱི་ཟེར། དེ་ནི་ང་ཚོ་དེ་ད་རི་ལ་སྐྱེས་བསྡད་པ་ཅིག་ངོ་ཐུག་ག་འགྲོ་གིན་འདི་རྟ་པ་དཀར་པོ་རེད་ཟེར་དུས་ཨ་ནི་ལོ་མ་སྐྱེ་སྟངས་ལོ་མ་གི་མཚན་ཉིད་དེ་ཚོ་ལ་སོགས་པ་མེ་ཏོག་གི་ད་ཁ་དོག་དང་ཏོག་ཙམ་སྐྱེ་སྟངས་རེད་མ་གཏོགས་ཨ་འདི་ད་རྟ་པ་རང་རེད་བསམ་སོང་། དེ་འདྲ་ཆགས་ཚར་དུས་དེ་སྔོན་མ་ནས་ང་ཚོ་རྟ་པ་ལ་ངོས་འཛིན་གནང་བཞག་པ་དེ་འདྲ་རེད། ད་གཞན་དག་གྲི་གུག་གི་ཁྲིན་ཧོན་དེ་འདྲ་ཁྲ་དེ་བྱེད་ཡོང་དུས་ཁྱད་པར་ཕལ་ཆེར་ཡོད་སྲིད་ཀྱི་རེད། འདི་སྔ་མ་རྟ་པ་དཀར་ནག་འདི་ཚོ་ད་དེ་འདྲའི་ངོས་འཛིན་གནང་པ་རེད། ད་འདི་འདྲའི་གི་དེ་ནི་གནད་དོན་དེ་ད་ད་ལྟ་ང་ཚོ་མང་པོ་དུ་ཡོད་རེད། འོ་དེའི་ནང་ལ་འདི་རྟ་པ་ད་ལྟ་མེ་ཏོག་སེར་པོ་ཅན་དེ་ལ་ད་རྟ་པ་དཀར་པོ་དེ་ལ་དེ་འདྲའི་གསུངས་འདུག་ག། རྟ་པ་སེར་པོ་ཞེས་བྱ་བ། བདུད་རྩི་བྱ་ཁོག་ཅེས་ཀྱང་བྱ། རྫ་དང་སྤང་གི་མཚམས་སུ་སྐྱེ། ལོ་འདབ་ཁ་གཉིས་ས་ལ་སྦྱར། མེ་ཏོག་སེར་པོ་ལུག་རོ་འདྲ། ཤ་དུག་གསོ་བའི་བདུད་རྩི་སྨན། འོ་དེ་འདྲའི་གསུངས་འདུག། དེ་རྟ་པ་ཡིན་གསུངས་འདུག། དེ་བྱས་ཚར་དུས་དེ་ནི་ང་ཚོའི་རྟ་པ་མ་རེད་ཟེར་དགོས་ན། དེ་ནི་གཞུང་ལ་འགལ་བསྡད་ཡོད་རེད། འོ་དེ་བྱས་ཡོང་དུས་དེ་ནི་ང་ཚོའི་དེ་ཚོ་མིང་དེ་ཚོ་གཏན་འབེབས་བྱེད་རྒྱུ་དང་སྡེ་ཚན་བཞག་ས་དེ་ཚོ་དེ་བྱེད་དགོས་ན་ཚང་མ་དེ་ནི་སྔར་གྱི་གཞུང་གི་དགོངས་པ་དེ་རེད། ཨ་ནི་ད་འདི་གཞན་དེ་གྲི་གུག་གི་དེ་འདྲ་བྱེད་རྒྱ་ཡིག་དེ་དེ་བྱེད་དགོས་ན་དེ་ནི་ཁོ་རང་ཁ་ཁ་ཆགས་བསྡད་རེད། ད་དེ་མ་ཤེས་ན་དེ་ནི་ད་རྟ་པ་མེ་ཏོག་སེར་པོ་ཅན་དེ་འདྲ་ཅིག། ད་རྟ་པ་ལ་མེ་ཏོག་དཀར་པོ་ཤར་མཁན་རེ་རེ་སར་ཅིག་ཐོན་གྱི་འདུག། ཡིན་ན་ཡང་དེ་ད་ལོ་ཤར་ན་ལོ་རྗེས་མ་ལ་དེ་འདྲ་ཤར་གྱི་མི་འདུག། དེ་བྱས་དུས་ད་འདི་རྟ་པ་དཀར་ནག་ཟེར་དབྱེ་བ་ཕྱེ་ཡོང་ས་མེད་པ་ཅིག་རེད། ད་དེ་བྱས་ཡོང་དུས་དེ་ནི་ད་ང་གི་ཐབས་ཤེས་དེ་ག་འདྲས་བྱས་ཡོད་རེད་ཟེར་ན། དེ་ནི་མིང་དང་སྡེ་ཚན་དང་དེ་ཚོ་ཚང་མ་སྔར་གྱི་གཞུང་ལུགས་ཀྱི་དགོངས་པ་དེ་བྱས། ཨ་ནི་དེའི་ནང་ལ་དེ་ནི་ད་ཚུར་ངོས་བཟུང་བྱས་འདྲ་པོ་དེ་ཤན་དང་གྲི་གུག་གི་དེའི་ཞིབ་ཆ་དེ་བྱས། ད་དེ་འདྲས་བྱས་ཡོད་རེད། ཁྱེད་རྣམ་པ་དེ་སློབ་ཚན་ཁྲིད་དུས། ཨ་ཡེ་ད་དེ་ག་འདྲས་འདྲ་ཅིག་ཟེར་འདུག་ཏོ་བསམ་བསམ་ཅིག་ད་མང་པོ་ཆགས་ཀྱི་ཡོད་རེད། འདི་གཅིག་ནི་དེ་སྔ་དེ་གི་དཀའ་ངལ་དེ་མ་ཐོབ། ཨ་ནི་གཉིས་ནི་དེ་ནི་ད་ལག་ལེན་ཐོག་ལ་དུས་ཚོད་རིང་པོ་ཕེབས་མ་མྱོང་པ་ཡིན་ན་ད་ནི་ད་འདི་གི་གནད་དོན་དེ་ཐུག་ཐུབ་ཀྱི་རེད། ད་དེ་སྔ་དེ་འདྲའི་འདྲ་ཅིག་དཀའ་ལས་མང་པོ་ཐུག་མྱོང་མ་ཡིན་ན། དེ་ད་དེ་འདྲ་ཅིག་ཡིན་སྲིད་བསམ་བསམ། གནད་དོན་ཁ་ཤས་ཐག་ཆོད་དེ་བསམ་བསམ་ཡོང་སྲིད་ཀྱི་རེད། འོ་ད་དེ་འདྲ་ཅིག་འོང་འདུག། དེ་ང་གི་ད་ང་རང་གི་ཤེས་ཚོད་ཟེར་དགོས་མ་ནི། འོ་དེ་ནི་དེ་ད་ཁྱེད་རྣམ་པ་ལ་ཞུ་དགོས་རེད་བ། འོ་དེང་སང་ཨམ་བི་ཀ། ཨམ་བི་ཀ་དེ་ད་འདི་རྫ་ལ་སྐྱེ་བའི་གི་རྫ་དང་གཡའ་ཟེར་ན་ད་དེ་ཚོ་ལ་སྐྱེ་བའི་གི་ཨམ་བི་ཀ་དེ་ཡིན། འདི་སྐྱེ་ཡོང་དུས་ད་ཨམ་བི་ཀ་དེ། དེ་ནས་རྗེས་མ་འབྲི་བའི་གི་སྐབས་སུ་ལ་བ་གུ་གི་བུ་རྐྱང་རྐྱང་དེ། བ་གུ་གི་བུ་ཟེར་དགོས་ན་འདྲ། ད་མང་ཕལ་ཆེར་ཨ་མདོ་རེད། ད་ཨ་བི་ཁ་ཆགས་འགྲོ་གི་རེད། ད་འདི་དེ་ནས་འདི་ལ་བ་ཧ་བཏགས་སྦྱར་འདུག་རྒྱུ་དེ་ག་འདྲ་རེད་འདུག་ཟེར་ན། ཨ་བི་ཁ་མི་ཟེར་ལས་གི་ཁྱད་ཆོས་འདྲ་ཡིན་ན། དེ་ནས་ཡང་ཁོ་རང་གི་ད་ལྟའི་ལེགས་སྦྱར་གྱི་སྐད་ཡིན་པ་གོ་བྱེད་ཀྱི་ཆེད་དུ་ཡིན་ན། ཅི་འདྲ་ཡིན་ན། ད་དེ་སྔ་ཡིག་རྙིང་དང་དེ་འདྲ་མང་པོ་ཅིག་ལ་དེ་ནས་བ་ཧ་བཏགས་བ་གུ་གི་བུ་དེ་འདྲ་ཡོད་གི་འདུག། ད་དེ་ངོ་མ་ཡིན་ན་དེ་ནས་ནོར་བ་རེད་འདུག། ཨམ་བི་ཁ་ཟེར་མི་དེ་དེ་ནས་བི་ཁ་ཟེར་མི་དེ་དོག་རེད་འདུག་བ། དོག་མིན། ཨ་ནི་དེའི་སྔོན་ལ་ཨ་དེ་བཞག་དུས་དགག་སྒྲ་རེད་ཟེར། དེ་ནི་དོན་མེད་ཅེས་པ་གི་དོན་ཡིན། ད་མ་འགྲིག་པའི་མེད་དང་མེད་ཅིག། ད་བི་ཁ་ཟེར་དུས་དོག། ད་ངོ་མ་ཡིན་ན་དེ་ནི་ད་ལྟ་ང་ཚོ་རྒྱ་སྐད་རྒྱ་ནག་གི་སྐད་ཡིན་ན་མི་ཡུལ་དོག་དེ་ཟེར་མི་ཤེས། མི་ཡུལ་དེ་སྔོན་ལ་བཞག་རེད་བ། ད་ལེགས་སྦྱར་ལ་དེ་འདྲ་ན་ཅིག་འགྲོ་གོ་ས་རེད། དེ་ཨ་དེ་བཞག་ཚར་དུས་དེ་ནི་དོན་མེད་ཅེས་པ་ཡིན་ཟེར། འདི་འདྲ་བྱས་དུས་རྗེས་མ་ཨམ་བི་ཁ་ཟེར་མི་དེ་གི་དེ་ངོ་མ་ཡིན་ན་པ་ཁུ་གི་བུ་རྐྱང་རྐྱང་ཡིན་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་ཡིག་རྙིང་དང་པར་མ་མང་པོ་ཅིག་ལ་དེ་ནི་པ་ཧབ་ད་རྒྱབ་ཡང་མི་མང་པོ་རེད། ད་དེང་སང་ཨའུ་ཙི་ཟེར་མི་འདི། ད་འདི་ད་ལྟ་ཨམ་བི་ཁ་སྨན་པ་གསུངས་པ་རེད་དེ། ཁ་ཤས་ཀྱིས་སྔོན་མ་འདི་ཨམ་བི་ཁ་འདི་ཡིན་གསུངས་པ་དེ་འདྲ་འདུག་ཡང་ཁ་ཤས་ནང་ན་ཨམ་བི་ཁ་སྤང་ལ་སྐྱེ་བ་གསུངས་པ་དེ་འདྲ་འདུག་ད་འདིའི་ནང་ནས་དེ་ནི་ཨམ་བི་ཁ་དང་ཨའུ་ཙི་གཉིས་ཁྱད་པར་ཕྱེ་བའི་གི་རྒྱུ་མཚན་དེ། སུར་ཡོང་སོགས་ཟེར་བ་དེའོ། ད་བཻ་ཌཱུརྱ་སྔོན་པོ་སོགས་ནི་འདི་ལ་བྱ་ཕོ་ཙིར་མཛད་ཅིང་། བྱམས་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པའི་རིན་ཆེན་སྒྲོན་མེ་ལས། བདུད་རྩི་ཨའུ་ཙིར་གྲགས་པ་པདྨ་མཛོ་ཚེར་སེར་བ་དང་། གྲ་མ་ར་མཉེ་དམར་ཤས་ཁྲོད། རྩ་བ་སྒོག་སྐྱ་འདྲ་བ་ལ། ལོ་མའི་དབྱིབས་ནི་ར་མཉེ་མཚུངས། མེ་ཏོག་སེར་པོ་ར་ཟར་འདྲ། འབྲས་བུ་སྐྱུ་རུ་འདྲ་བ་ཡོད། མགོ་ཆག་རྨ་ཡི་བདུད་རྩི་སྟེ། རུས་པ་སྦྱོར་བ་རྡོ་ཆུ་བཞིན། མངལ་ཁྲག་གཅོད་པའི་མཆོག་ཡིན་ཏེ་ཞེས་གསུངས་པ་དང་། དྲི་མེད་བཤེས་སྤྲིང་གི་བྱ་ཕོ་ཙིའི་སྐབས་སུ། གཙང་སྟོད་དར་དགོན་དང་འབེལ་སྔོན་སོགས་སུ་ཨའུ་ཙི་ཞེས་པ། ས་ཡི་བར་སྨད་སྐྱེ་བའི་ཤིང་ཕྲན་གསེབ་ཀྱི་ཨམ་བི་ཁ་ལ་མཛེས་པར་སྣང་ལ་གསུངས་འདུག་དེ་བྱས་ཡོང་དུས་དེ་ནས་ཨམ་བི་ཁ་ས་ཡི་བར་སྨད་ལ་སྐྱེ་བ་དེ་ཡིན་གསུངས་དུས། ད་ཁོ་རང་གཉིས་ད་ལྟ་ང་ཚོ་དབྱིབས་དང་དེ་སོགས་ལ་སོགས་པ་ད་ཏོག་ཙམ་འདྲ་པོ་འདྲ་ཅིག་ཟེར་དགོས་མ་ནི། ལྷག་པར་དུ་རྩ་བ་གི་དབྱིབས་དེ་ད་འདྲ་པོ་འདྲ་ཅིག་ཆེ་ཆུང་ཏོག་ཙམ་ཁྱད་པར་རེད་མི་ཚེ་འདྲ་པོ་འདྲ་ཅིག་རེད། དེ་བྱས་ཡོང་དུས་དེ་ཁ་གསལ་པོ་གསུངས་འདུག་ཨམ་བི་ཁ་ས་ཡི་བར་སྨད་ལ་སྐྱེ་བ་དེ་གསུངས་འདུག་ད་དེ་འདི་ནི་སྤང་སྐྱེས་ཨམ་བི་ཁ་སྟེ་ཨའུ་ཙི་ཡིན་ནོ་ཟེར། ད་དེ་ང་གི་སྐད་ཆ་རེད། ཨོ། ཨམ་བི་ཁ་སྤང་སྐྱེས་རེད་ཚར་དུས་ཁོ་རང་ཨའུ་ཙི་རེད། འགའ་ཞིག་འདི་ཨམ་བི་ཁ་སྨན་པ་ཡིན་པར་བཤད་ཀྱང་སྨན་པའི་རྒྱུ་མཚན་མེད་དེ། སྨན་པ་ཟེར་དུས་ད་ཏོག་ཙམ་སྐྱོ་བ་འདྲ་ཅིག་ཟེར་དགོས་རེད་འོ། ད་མཆོག་ཟེར་དུས་ཡག་ཤོས་དེ་ཟེར། དེ་ནི་ད་མཆོག་དང་དམན་པ་དེ་གཉིས་ད་ང་རང་གི་སྔོན་མའི་ངོས་འཛིན་བྱས་འདྲ་བྱེད་པའི་གི་སྐབས་སུ་ལ་གོ་བ་ག་འདྲ་ལེན་དགོས་འདུག་ཟེར་ན། དེ་ནི་དངོས་དེ་མཆོག་ཡིན་པ། ཚབ་དེ་དམན་པ་ཡིན་པ། དེ་འདྲ་ཅིག་གི་ཁྱད་པར་འོང་འདུག་བསམ་བསམ་ན་ཅིག་ད་དེ་ངོ་མ་དེ་མ་རྙེད་ན་དེ་ལ་ཚབ་ཅིག་བཏང་དུས་དེ་དམན་པ་དེ་ཡིན་དགོས་འདུག་བསམ་བསམ་ན་ཅིག་དེ་འདྲ་ཆགས་གི། དེ་ང་རང་གི་ལྟ་བ་རེད། ད་ ད་དེ་བྱས་དུས་ཁོ་སྨན་དཔྱད་སྨན་འདུག་པའི་གི་རྒྱུ་མཚན་ཅི་མི་འདུག་ཟེར། འཇམ་དཔལ་སྔོ་འབུམ་གསལ་བའི་སྒྲོན་མེ་ལས། བདུད་རྩི་ཨ་བོ་ཞེས་བྱ་བ། མགོ་ཡི་འཆི་མེད་བདུད་རྩི་ཡིན། སྐྱེ་ས་ཆུ་འགྲམ་ཤག་ལས་སྐྱེ། པདྨ་སྨག་ཤད་སེར་བ་དང་། རབ་སྙེའི་གསེབ་ན་ཕལ་ཆེར་སྐྱེ། སྡོང་པོ་ལོ་མ་ཕྲ་ལ་རིང་། རབ་སྙེའི་དབྱིབས་དང་འདྲ་བ་ལ། མེ་ཏོག་སེར་པོ་ར་ཟར་འདྲ། གང་བུ་ཟུར་གསུམ་གཡའ་སོབ་འདྲ། ད་གཡའ་སོབ་ཟེར་དུས་ཀྱི་ཞེ་པོ་ཤེས་ཀྱི་མི་འདུག་ད་ཨ་བུ་ཚེ་ལ་གང་བུ་ཅིག་ཡོད་ནི་ཡོད་རེད། འབྲས་བུ་དཀར་ཟངས་བཞིན་དུ་ཡོད། མཐོ་གང་མཐོ་དོ་སྟེང་བྲུས་ན། མཐོ་གང་མཐོ་དོ་སྟེང་བྲུས་ན། རྩ་བ་དཀར་པོ་སྒོག་ཅན་འདྲ། རྒྱུས་པ་དཀར་པོ་ཕྲ་ལ་རིང་། རོ་ཁ་འདམ་མེད་གཅིག་པོར་སྐྱེ། མགོ་མ་གསོ་བའི་བདུད་རྩི་སྟེ། འཇམ་པའི་དབྱངས་ཀྱི་སྤྲུལ་པའི་སྔོ། རུས་པ་གས་ཅན་ལྟ་བུར་འགྱུར། ནུས་པ་བསམ་གྱིས་མི་ཁྱབ་བོ། ཞེས་གསུངས་ནས་སྔོ་སྨན་ཐམས་ཅད་ཀྱི་ཐོག་མར་བཀོད་ཡོད། འཇམ་དཔལ་སྔོ་འབུམ་ཁྱེད་རྣམ་པ་གཟིགས་དང་ཐོག་མར་དེ་ནས་ད་བཤད་ཡོང་དུས་དེ་ནས་ཨ་བུ་ཚེ་དེ་བཀོད་བཞིན་ཡོད། དེ་བྱས་ཡོང་དུས་འདི་ད་ལྟ་ཨ་མི་ཀ་སྨན་པ་དེ་རེད་མི་འདུག་ཁོ་རང་ཨ་བུ་ཚེ་རེད་བཞག་ཟེར། ད་དེ་བཤད་སྟངས་འདྲ་དེ་ཤེས་བཞིན་ག་འདྲ་རེད་མི་ཚེ་ད་ལྟ་བ་ན་དེ་དེ་འདྲ་ཅིག་རེད། ད་དེང་སང་ང་ཚོ་དེ་ཉོ་ཚོང་བྱེད་དགོས་ན་གོང་ཚད་འདི་མཐོ་དགོས་རེད། རྫ་ལ་སྐྱེལ་མི་དེ་གོང་ཚད་ཏོག་ཙམ་ཆུང་འདུག་དེ་ད་གོང་ཚད་ད་ཅི་སོ་སོ་གི་འདིང་ཐང་འཇོག་སྟངས་དང་དེ་ནས་དུས་ཚོད་མི་འདྲ་བ་དེ་ད་ལྟ་སོ་གོང་ཚད་ལ་ཆ་བཞག་ས་ཅི་ཡོད་མ་རེད་དེ། ད་འདི་ཁོ་རང་དེ་ནས་ཁུངས་ལུང་དེ་ཚོ་དེ་འདྲ་ཅིག་འོང་འདུག་ཟེར། ད་འདིའི་ནང་ལ་ཨ་བི་ཁ་དང་ཨ་བུ་ཚེ་དེ་གཉིས་རྩ་བའི་རྩི་དེ་གཉིས་དེ་ནས་སྨན་གཉིས་བྱས་ནས་ད་དེ་འདྲ་ཅིག་བཞག་ཡོད་རེད། པ་ཡ་པ་ཡིན་པ། ད་པ་ཡ་པ་འདི་ནི་ཡུལ་ཀུན་ཏུ་ཡོད་པ། ཚང་མ་གི་ངོས་འཛིན་གཅིག་པ་ཡིན་པ། ད་སྨན་ཐམས་ཅད་དེ་འདྲ་ཅིག་ཡིན་རོགས་བྱས་ན་དེ་ནི་རྙོག་དྲ་ཁྱོན་ནས་མེད་པ་ཡག་པོ་ཞེ་པོ་ཅིག་ཡོང་བས། ད་དེ་མཚམས་སྨུག་ཆུང་ལྡིང་ཡོན། ད་སྨུག་ཆུང་ལྡིང་ཡོན་དེ་འདི་ཡིན། འདིའི་ནང་གི་སྨུག་ཆུང་ལྡིང་ཡོན་ད་འདི་ཡིན། དེ་མི་ཚད་སྨུག་ཆུང་ལྡིང་ཡོན་ལ་དེ་ངོས་འཛིན་ཏོག་ཙམ་མི་གཅིག་པ་མང་པོ་རེད་ལ། ད་འབྲི་སྟག་ས་འཛིན། ད་འདི་ནག་ཆུའི་འབྲི་སྟག་ས་འཛིན་གསུང་གི་རེད། ནག་ཆུའི་སྨན་པ་ཐམས་ཅད་ཀྱིས་དེ་བྱེད་ཀྱི་རེད་གསུངས། དེ་ནི་རེད་དེ་ད་ནག་ཆུ་འདམ་གཞུང་། འདམ་གཞུང་ཕ་ཡུལ་ནས་དེ་ནི་ད་འདི་འབྲི་སྟག་ས་འཛིན་དེ་ཡོད་འདུག་ལ་རེད། ད་ཨ་མདོ་གི་རྒྱུད་ཁམས་པ་གི་རྒྱུད་དེ་ཚོ་ཚང་མ་གི་འབྲི་སྟག་ས་འཛིན་འདི་ནང་གི་རེད། ད་ལྟ་དེ་མཚོ་སྐྱེས་གཞོན་ནུའི་སྙིང་ནོར་དེའི་ནང་ལ་ཡིན་པ་ཡོད། ལྷ་རྩེ་ལ་ཡོད་གསུངས་འདུག་དེ་བྱས་ཡོང་དུས་ལྷ་རྩེ་ནས་ད་ངོ་འཕྲོད་མ་སོང་སྟེ། ངམ་རིང་ལ་ནི་ཡོད་ཐག་ཆོད་རེད་འདུག་འདི་རྒྱ་སྐད་ལ་当水兔儿草ཟེར། ད་ཧུང་ལིན་གི་རིགས་དེ་ཚོ་ལ兔儿草ཟེར། འདི་ཤུན་ཤིང་ཁོ་གི་兔儿草སུ་གི་གྲི་བོ་རེད་ཚར་དུས། ད་ཁ་ཤས་ཀྱི་འདི་ ཧོང་ལེན་དང་ཕར་ཚུར་དེ་ནས་ནོར་འདུག་འདུག་ད་ཕར་གཡུག་བཞག་ན་ཡག་མི་འགྲོ་གསུངས་མི་དེ་འདྲ་འདུག་དེ་ནས་འཁྲུངས་དཔེ་དང་གཞུང་དང་དེ་འདྲ་ག་ནས་བལྟས་ན་དེ་ནས་འབྲི་སྟག་ས་འཛིན་ཟེར་དང་པོ་མིང་ཐོགས་ས་འདི་ཡིན་དགོས་གི། ད་འདི་ལ་འབྲི་སྟག་ས་འཛིན་རིགས་མི་འདྲ་བ་འདིའི་ནང་ལ། གཉིས་དང་གསུམ་ཚར་གཅིག་ཡོད། གཉིས་པ་དེ་ཙི་ཏ་ས་འཛིན་ཟེར་མི་དེ། ཙི་ཏ་ས་འཛིན་ཟེར་མི་དེ་ཏུང་ཧྥང་ཚའོ་མིང་ཟེར་མི། ད་ད་ལྟ་མང་ཆེ་བ་གི་འབྲི་སྟག་ས་འཛིན་མང་ཆེ་བ་ཟེར་མི་ད་དབུས་གཙང་གི་འཁོར་ནས་དེ་བྱས། དེ་ནས་ད་ལྷག་པར་དུ་རིགས་ཀྱི་ཚིག་མཛོད་ཐམས་ཅད་ནང་ལ་འབྲི་སྟག་ས་འཛིན་ལ་འདི་ཚང་མས་དེ་སྦྱོར་གྱི་ཡོད་ལ་རེད། དེ་སྦྱོར་རྒྱག་དུས། ད་ལྟ་རྒྱང་བསྒྲགས་དང་བརྙན་འཕྲིན་དང་སོགས་ཐམས་ཅད་ནང་ནས་ད་འབྲི་སྟག་ས་འཛིན་ཟེར་མི་དེ་ཚང་མ་ཚའོ་མིང་ལ་གནང་སྟེ་སྦྱོར་གྱི་འདུག་ད་འདི་འབྱུང་ཁུངས་དེ་ག་འདྲ་རེད་འདུག་ཟེར་ན། ད་བྱང་ཟུར་ལུགས་གཉིས་ཡིན་ན། འདི་ཟུར་ལུགས་ཡིན་དགོས་ཀྱི་འདུག་ཡིན་དགོས་ཀྱི་འདུག་ཟེར་དགོས་ཀྱི་རྩ་བ་ཆི་རེད་ཟེར་ན། ཚིག་དོན་ཉི་མ་ནང་ལ་དེ་ནི་ད་དེ་གསལ་པོ་ཅིག་རེད། སྐྱེན་པ་གི། ཚིག་དོན་ཉི་མ་ལས་ཙི་ཏ་ས་འཛིན། མེ་ཏོག་དཀར་འབྲས་བུ་དམར་པོ་མངར་སྐྱུར། ས་འབྲས་སམ་ས་སེར་ཞེས་པ་དེ་དང་། ཞེས་གསུངས་ནས་ས་འཛིན་སྤུན་གསུམ་གྱི་ཡ་གྱལ་གཅིག་མཛད་པ་དང་། ས་འཛིན་སྤུན་གསུམ་དེ་ག་རེ་རེད་འདུག་ཟེར་ན། འབྲི་སྟག་ས་འཛིན། ཙི་ཏ་ས་འཛིན། ཙི་ཙི་ས་འཛིན། དེ་གསུམ་རེད་འདུག་ག་འོ་དེ་བྱས་དུས་དེ་ནས་ད་འབྲི་སྟག་ས་འཛིན་གྱི་ཚབ་ལ་དེ་གནང་ཡོད་ས་རེད། དེ་བྱས་དུས་ད་ཕ། དེ་ཟུར་མཁར་པ་གི་གདན་ས་གི་རྒྱུད་ཟེར་ན་ལྷོ་རྒྱུད་ཟེར་དགོས་ན། ད་དེ་ཚོ་ལ་ད་ལྟ་གོང་མ་དེ་ཁྱོན་ནས་ཡོད་ལེ་མ་རེད། ད་འདམ་གཞུང་ཚོ་བརྒལ་ཚར་ནས་དེ་ནས་ཡོད་མ་རེད། ད་འདམ་གཞུང་ནས་ག་རེ་ས་ལ་ས་མཚམས་སླེབས་ཤོག་ན་དེ་ནས་ལྷ་ས་ལ་ཡོད་མ་རེད། ལྷོ་ཁ་ལ་ཡོད་མ་རེད། དེ་བྱས་ཚར་དུས་དེ་ནས་ད་འབྲི་སྟག་ས་འཛིན་འདི་གནང་བ་དེ་འདྲ་རེད་འདུག་ཙི་ཏ་ས་འཛིན་ཟེར་མི་དེ་མ་ཡིན་ཏེ་ངས་བཏགས་པ་མིན། སྔོན་མ་ང་གི་དེ་འབྲི་སྟག་ས་འཛིན་འབྲིང་བ་ཟེར་མ་ཡིན་ཅིག་བཏགས་བཞག་ལེ་རེད། པར་གཞི་དང་པོ་དེ་ན། དེ་ནས་ད་ལྟ་ཙི་ཏ་ས་འཛིན་ཟེར་མི་དེ་དེ་ནས་ཚིག་དོན་ཉི་མ་ནང་ད་དེ་རེད་འདུག་ད་ཁོ་རང་འབྲི་སྟག་ས་འཛིན་མ་ཡིན་པ། ཙི་ཙི་ས་འཛིན་མ་ཡིན་པ། ད་ཁོ་རང་ཙི་ཏ་ས་འཛིན་རེད། དེ་འདྲ་གསུངས་བཞག་པ་ཡིན་ས་རེད། འོ་དེ་བྱས་ད་གསུམ་པ་ཙི་ཙི་ས་འཛིན་དེ། དེ་ནས་བཻ་ཌཱུརྻ་སྔོན་པོ་ནང་ནས་ད་ས་འཛིན་སྤུན་གསུམ་གྱི་གྲས་ལ་དེ་འདྲའི་བཞག་དེ་འདྲའི་གནང་འདུག་མི་སྲིད། ད་དེང་སང་འདི་བེད་སྤྱོད་གཏོང་མི་ཁྱོན་ནས་འོང་མི་འདུག་གལ་ཏེ་འདི་བེད་སྤྱོད་བཏང་དེ་འདྲ་བྱས་པ་ཡིན་ན་དེ་ནས་ད་ཤིན་ཏུ་འབེལ་པོ་རེད། མེད་ས་ཧ་ལམ་ཟེར་ཡོད་ལེ་མ་རེད། ད་ལྟ་ཤི་པོ་ལི་ཡ་ལིའོ་ཟེར་བ། ད་ཤི་པོ་ལི་ཡ་ལིའོ་ཟེར་ཡོང་དུས་ཡང་ཁ་ཤས་ཀྱིས་ད་དེ་ཇིང་ཁུང་མིན་འགྲོ་ཟེར། ཤི་པོ་ལི་ཡ་ཟེར་སུ་ལེན་གྱི་ས་ཆ་རེད་འདུག་ངོ་མ། ད་ཨུ་རུ་སུ་གི་ས་ཆ་འདྲ་ཅིག་ག་ཟེར་མིན་འགྲོ། འོ་དེ་བྱས་ཡོང་དུས་ད་དེ་རེད་མི་འདུག་དེ་དྲི་བོ་ཟེར་མི་དེ་ལ་མིང་ད་དེ་འདྲའི་མང་པོ་ཡོད་ལེ་རེད། མང་པོ་ཟེར་མི་མིང་བཏགས་སྟངས་དེ་དེ་འདྲ་རེད་འདུག་ད་ང་ཚོའི་ས་ལ་དེ་སྔོ་དེ་ཤིན་ཏུ་མང་པོ་རེད། ས་ཆ་ག་ས་ག་ལ་ཡོད་པ་དེ་འདྲ་རེད་འདུག་ད་དེ་བེད་སྤྱོད་བཏང་ཉིན་ནི་ཞེ་པོ་མི་འདུག་འོ་དེ་འདྲ་རེད། དེ་འབྲི་སྟག་ས་འཛིན་གྱི་ཁྱད་པར་འདྲ་ཅིག་དེ་འདྲ་ཡིན། ད་འདིའི་ནང་ནས་འབྲི་སྟག་ས་འཛིན་ངོ་མ་དེ་ནི་ད་ལྟ་གོང་གི་ཏན་སུའི་ཐོ་བར་ཚའོ་ཟེར་མི་དེ་ཡིན་ཟེར་མི་དེ་འདྲ་རེད། ད་སྤང་སྤོས། སྤང་སྤོས། ད་ ད་ཇི་ལྟར་ངོས་འཛིན་གཅིག་པ་རེད་ལ། ཁོ་རང་དམིགས་བསལ་གྱི་དྲི་མ་ཞིམ་པོ་ཟེར་དགོས་མ་ནི་དྲི་མ་ངད་པ་དེ་ཡོད་དེ་བྱས་དུས་ད་སྤོས་སྦྱོར་དེ་དེ་འདྲའི་ནང་ལ་བཏང་ཡག་འདི་རེད། འདི་ཡང་སྤང་སྤོས་ཤིན་ཏུ་དྲི་བོ་གི་ནང་ལོགས་ནས་དཀར་གསུམ་ཟེར་མི་དེ་ལ་ད་འདི་ཐི་ཡེ་དཀར་གསུམ་ཡིན་ཟེར། ད་དུང་དཀར་གསུམ་གཅིག་གཅིག་དཀར་གསུམ་མིན་མིན་དཀར་གསུམ་ཟེར་མི་དེ་འདྲ་མང་པོ་འདུག་སྟེ། དེ་ནི་གཙོ་ཆེ་བ་དྲི་མ་དེ་དམིགས་བསལ་ཡོད་མི་དེ་བྱས་ཡོང་དུས། ད་སྤང་སྤོས་ཡུལ་ལུང་རང་རང་སོ་སོ་གི་སྤང་སྤོས་ཀྱི་དྲི་མ་ལྡན་པ་ད་དེ་འདྲ་ལ་བེད་སྤྱོད་བཏང་ན་འོ་ས་རེད། དེ་ནི་ཕར་ལྟ་དུས་ཁྱད་པར་ཞེ་པོ་ཅིག་ཁ་ཁ་ལ་ཕྱེ་ཤེས་ཀྱི་མི་འདུག་མེ་ཏོག་དང་ལོ་མ་དེ་ཚོ་འདྲ་པོ་འདྲ་པོ་འདྲ་ཅིག་དེ་འདྲ་རེད་འདུག་ད་དེང་སང་རྒྱ་སྤོས། རྒྱ་སྤོས་དེ་འདིའི་ནང་རྒྱ་སྤོས་ངོ་མ་དེ་ད་ཞའོ་ཞེ་ཚའོ་ཟེར་མི་དེ་ཡིན་ཟེར། ད་ཞེ་ཚའོ་ཟེར་མི་དེ་རྒྱ་སྤོས་ཡིན་ཟེར། གང་ལྟར་འདི་གཙོ་བོ་ལ་བཞག་དེ་ནས་རྒྱ་སྤོས་དམན་པ་ཡིན་ཟེར། ཚའོ་མུ་ཤི་ཟེར་མི་དེ་སེར་པོ་དེ། ད་འདི་ད་ལྟ་ག་ས་ག་ནས་རྒྱ་སྤོས་ལ་འདི་རྒྱ་སྤོས་སེར་པོ་ཟེར་དེ་འདྲ་གསུང་གི་འདུག་དེ་ནས་ད་འཁྲུངས་དཔེ་ནང་ལ་རྒྱ་སྤོས་ཀྱི་མེ་ཏོག་དེ་སེར་པོ་ཡིན་གསུངས། དེ་བྱས་འོང་དུས་དེ་ནས་འདི་ད་རྒྱ་སྤོས་མ་རེད་ཟེར་བཤད་ཤེས་ཀྱི་མི་འདུག་ད་འདི་ཁོ་རང་ལོ་སྡོང་མེ་ཏོག་དེ་ཚོ་སྣུམ་ན་ད་དྲི་མ་ཞིམ་པོ་ཅི་ཡང་མི་འདུག་སྟེ། ད་རྩ་བ་དེ་དྲི་མ་ཞིམ་པོ་འདྲ་ཅིག་རེད། ད་ཅི་འདྲའི་འདྲ་ཅིག་ཡིན་ན། གང་ལྟར་དེའི་ནང་ལ་རྒྱ་སྤོས་གཉིས་ཡོད། དེང་སང་ཉ་དུག་པ་རེད་ཨ། ཉ་དུག་པ་དེ་ད་འདི་སྲད་ཀྱི་རིགས་དེ་འདྲ་ཅིག་ཡོད། དེང་སང་འོལ་མོ་སེ། འོལ་མོ་སེ། ད་རྒྱ་ཡིག་དེ་ཁྱེད་རྣམ་པ་དེ་འདྲའི་ཅིག་ཡིད་ལ་ཡོང་འདུག་ར། ད་འོལ་མོ་སེ་དེ་ངེས་པར་དུ་ཐའོ་ར་ཆི་དེ་ཡིན་དགོས་གི། ད་དེའི་སྔོན་ནས་ཞའོ་ཡེ་ལན་ཟེར་མི་ཅིག་བསྒྱུར་བཞིན་ཡོད་དེ། དེ་ཞའོ་ཡེ་ལན་དེ་འོལ་མོ་སེ་ཡིན་ཟེར་ཚུར་དེ་བྱས་འདུག་དེ་དུས་དེ་ནས་བླ་དེང་དེ་རྦད་དེ་ཁ་ཁ་རེད་དེ་ཤག་དེ་རྗེས་མ་གོ་ཇ་གཡོག་དེའི་ནང་ནས་བླ་དེང་དེ་ཚུར་བསྒྱུར་ནས་ཐའོ་ར་ཆི་གི་བླ་དེང་དེ་བྲིས། ཨ་ནི་མིང་ལ་ཞའོ་ཡེ་ལན་ཟེར་རང་འཇགས་བཞག་བཞིན་འདུག་ད་པ་ཇོ་ལན་ཟེར་མི་ཅིག་ཡོད། དེ་ནི་དེ་ནི་ཡང་ཁོ་རང་རྦད་དེ་ཁ་ཁ་རེད། དེ་འདྲ་རེད་འདུག་དེ་བྱས་དུས་དེའི་སྔོན་ནས་དེ་ནས་འོལ་མོ་སེ་ལ་དུག་ཡོད་རེད་ཟེར་འདུག་མི་ཅིག་བྱུང་བ་རེད། དེ་ང་ཚོ་བོད་སྨན་གྱི་ལྷ་རྗེ་ཐམས་ཅད་ཀྱིས་ད་འོལ་མོ་སེ་ལ་ཁྱོན་ནས་དུག་ཡོད་མ་རེད་ཟེར་དེ་འདྲ་གསུངས་དུས། དེ་ནས་སྔོན་ནས་ད་ཀྲུང་ཡིག་གི་རྩ་བ་གཏོང་གི་ཡོད་རེད། བོད་སྨན་གྱི་འབྲས་བུ་གཏོང་གི་ཡོད་དེ་འབྲས་བུ་ལ་དུག་མེད་ཟེར་དེ་འདྲ་ཅིག་འགྲེལ་བཤད་བྱས་པ་རེད། དེ་ཡིན་ན་དེ་ནས་ད་ལྟ་དེ་གོས་ཅུ། གོས་ཅུ་ཟེར་མི་དེ་དེ་ནི་འོལ་མོ་སེ་རེད་ཟེར་ནས། དེ་ནི་འོལ་སེ་25་ལ་ཨར་སི་ཝུའི་གོས་ཅུ་ཝན་ཟེར་བསྒྱུར་བསྒྱུར་བ། ཨ་ནི་དེ་འདྲ་བྱས་བཞག་དུས་ད་གོས་ཅུ་དེ་དང་དེ་འོལ་མོ་སེ་དེ་གཉིས་གང་ལྟར་སྔོ་ཁ་ཁ་རེད་དེ། ད་ཐའོ་ར་འོལ་མོ་སེ་གི་རྒྱ་ཡིག་དེ་ཐའོ་ར་ཆི་ཟེར་གི་ཐའོ་ར་ཆི།